ལ་ཤོག་ཨ། དང་པོ་དེ་སུ་རེད་པས་ལབ་ན། འདི་ཡིན་ད། ཡ་དང་པོ་དེ་སུ་ཡིན་པས། ངག་སྟོབས་འབྱོར་ཡིན་པས། ཡ་ངག་སྟོབས་འབྱོར་ཡིན་ད། ངག་སྟོབས་འབྱོར་ངས་ལབ་པ་དང་རང་མ་བལྟ་མ་བལྟ་ལབ་ཤོག་ལོ། དང་པོ་མ་བལྟ་ཡི་ཐབས་ཤེས་བྱེད་ཨ། ཨ་ནི་གལ་སྲིད་མ་ཤེས་ན་ཨ་ནི་ད་ཡིན་ད་ལོ། གྲོག་མོ་དག་ཆ་ལབ་ད་གྲོག་མོ་དག་ཆ། ག་ར་བཏགས་གྲ་ན་རོ་གྲོ་ག་གྲོ། ག་ར་བཏགས། ར་བཏགས། གྲ་ན་རོ། གྲ་ན་རོ། གྲོ་ག་གྲོ། གྲོ་ག་གྲོ། མ། གྲོག་མ་བྱས་དེ་འགྲིག་སོང་ཨ། ཨོ་ཡ་དེ་དེའི་བྱས། གཉིས་པ་དེ་ལ་འདི་ཡིན་ད། གཉིས་པ་དེ་ལ་སུ་ཡིན་ལབ་ན། དབང་པོ་སྐལ་བཟང་བཟང་པོ། ཙི་ཙི་དག་ཆ་ག་རེ། ཙ་གི་གུ་ཙི། ཙ་གི་གུ་ཙི། གུ་ཙི། ཙ་གི་གུ་ཙི། འདི་རེད། རེད། ཨོ་ཡ། དེའི་རྗེས་ལ་ཡིད་དབང་ཚེ་རིང་། ཡིད་དབང་ཚེ་རིང་། ཡིད་དབང་ཚེ་རིང་ལགས། ཁྱེད་རང་ག་པར་ཡོད། ཡིད་དབང་ཚེ་རིང་། ཡིད་དབང་ཚེ་རིང་ག་པར་མི་འདུག་ཡིད་དབང་ཚེ་རིང་མཐོང་ཡ་མི་འདུག་ག་པར་འགྲོ་རེད་གོ། འཛིན་གྲྭ་ཕྱི་ལོགས་ལ་རྩེད་མོ་རྩེ་བར་འགྲོ་ཡོད་ཟེར། ཡིད་དབང་ཚེ་རིང་། ཡ་ཡ། ཡིད་དབང་ཚེ་རིང་གདོང་བསྟན། ཡ་དེའི་རྗེས་ལ་དེ་བསྟན་འཛིན་དཔལ་འཛོམས་ཡིན་ད། བསྟན་འཛིན་དཔལ་འཛོམས་ཨ་མ་ཁྲ་ཐིག་དག་ཆ་ག་རེ། ཨ་མ། ཨ་བྱས། མ་བྱས། ཨ་ནི། ག་ར་བཏགས་གྲ་གི་གུ་གྲི་ག་ཐིག་ག་ཨ་མ་ཁྲ་ཐིག་དང་པོ་ཁྲ་ཁྲ་དག་ཆ་ག་རེ་ཁྲ། ཨ། ཁྲ། ཨ་མ་བྱས། ཨ་ནི་ཁྲ་ཁྲ་དག་ཆ་ག་རེ། ག་ར་བཏགས་གྲ་གི་གུ་གྲི། མ་རེད་མ་རེད་མ་རེད། ག་ར་བཏགས་གྲ། ཨ་ནི་ད་གི་གུ་དི་ག་དིག་ཁ་རེད་ད་རེད། ག་རེད་ད་རེད། འདི་རེད། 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 ག་རེད་ད་གྲ་རེད། ག་རེ་རེད། རེད་རེད། འདི་ར། འདི་རེད་ལམ་པ། ཡ་ད། ཨ་ནི། ད་གི་གུ་དི་ག་དིག་ད་གི་གུ་དི་ག་དིག་བྱས། ཨོ། བསྟན་འཛིན་དཔལ་འཛོམས་ལྟ། འདི་དག་ཆ་འདི་རང་འཇགས་རེད་འདུག་རེད་མི་འདུག་ཅིག་ལྟ་ལོ། དང་པོ་ཅིག་ལྟ། ཡ་འདི་རྗེས་ལ་འདི་ལྟ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་འདི་སྦལ་པ་དག་ཆ་ག་རེ། སྦལ་པ་ཧ་རི་རེད། སྦལ་པ་ཕྲོ་ཕྲོ། ཡ། ས་པ་བཏགས་སྦལ། ས་པ་བཏགས་སྦལ་ལ། སྦལ་ལ་སྦལ། པ། པ་བྱས། འདི་དག་ཆ་འདི་རེད། རེད། དག་ཆ་འདི་རེད། ས་པ་བཏགས་སྦལ་ལ་སྦལ་པ། དག་ཆ་འདི་རེད་མ་རེད། ཨོ་ཡ་འདི་རོ། ཨོ་ཡ། ལ། ཡ་བསྟན་འཛིན་དཔལ་འཛོམས་ལ་ད། གཞན་པ་ཉག་ཅིག་དེ་མ་རེད། ག་ར་བཏགས་གྲ་དེ་གཞན་པ་རེད། ག་རེ་རེད། རང་ཅིག་ག་རེ། ཧ། ག་རེ་ག་རེ་གོ་ནས་ལ་ད། ཀ། ཀ། ཁ། ཁ་རེད། མ་རེད། ཨ་ནི། མ་རེད། ཨོ་རེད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 ། ཁ་རེད་ཁ་རེད་ཁ་རེད་ཁ་རེད། འདི་རེད་པས། འདི་རེད། མ་རེད། འདི་རེད། ཁ་འདི། འདི་རེད། ཨོ། ཨོ་ཡ་ཐུགས་རྗེ་ཆེ། བསྟན་འཛིན་བཟང་པོ་དྲི་བ་བྱས། ཡ་འདི་རྗེས་ལ་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་། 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 བྱ་ཕྲུག་བྱ་ཕྲུག་དག་ཆ་ག་རེ། བྱ་ཕྲུག་བྱ་ཕྲུག་བྱ་ཕྲུག་དག་ཆ་ལ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ་བྱས་ནི། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་དག་ཆ་འདི་རེད། བྱ་ཕྲུག་རེད། དག་ཆ་འདི་རོ། ཨོ་ཡ་ཡ་ཡ། ཐུགས་རྗེ་ཆེ། ཡ་འདི་རྗེས་ལ་གེ་སར་ནི་ད། གེ་སར་ནི་ད། གེ་སར་ནི་ད། སྦལ་པ་དག་ཆ་ག་རེ། སྦལ་པ་འདི། ས། ས་པ་བཏགས། ས་པ་བཏགས། ས་པ་བཏགས་སྦལ་ལ་སྦལ་པ། སྦལ་པ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ། དེའི་རྗེས་ལ་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། ཙི་ཙི་དག་ཆ་ག་རེ། བསྟན་འཛིན་བཟང་པོ། ཧ་རེ། ཙི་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 དག་ཆ་ག་རེ་ཙི་ཙི། ཙི་ཙི། སི། ཙ། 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 ཞབས་ཀྱུ་རེད། རོ་རེད། ང་ནི་སྤོ་ལོ་ཞིག་ཡིན། ཙི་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 ལབ་ན་མའོ་སི་རེད་མའོ་སི། ཙ་གི་གུ་ཙི། དཔེ་ཡག་པོ། ཙ་གི་གུ་ཙི། ཙ་གི་གུ་ཙི། འདི་རེད། དག་ཆ་རེད། དག་ཆ་འདི་རེད། རང་ལྟ་ད། རེད་མ་རེད། རེད། མ་རེད། འདི་མ། རེད་རེད་རེད་རེད། འདི་རེད་མ་རེད། དང་པོ་རང་བསམ་བཏང་། རེད་ན་རེད་ན་རེད། མ་རེད་ན་མ་རེད་ལབ། རེད། རེད་ན་འདི་དེ་ལ་ཐིས། དེ་འདྲ། བེག་རེད། རང་རྒྱབ་ལྗོངས་རྒྱབ་དེ་ལ་རི་མོ་ཟིང་ཚ་བོ་བཞག་དང་འདིར། ཡ། ན་དེ་ལ་ཐི། ཨོ་ཙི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 ། ཨ་ནི་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། གྲོག་མ་དག་ཆ་ག་རེ་གྲོག་མ། བུ་གྲོག་མ་ལབ་ཡོད་དོ་གྲོག་མ། པ་ར་པ་ར་ཏ་པ་ར་ཏ་ན་རོ་ཏོ་ག་གྲོག་མ། འདི་རེད། བ་རེད། ག་རེད། ག། ག་ར་བཏགས། ག་ར་བཏགས། གྲ། ན་རོ། ན་རོ། ཏོ་ག་གྲོག་གྲོག་གྲོག་མ། མ། གྲོག་མ་བྱས། གྲོག་མ། འོ་ཡ་དེ་གྲོག་མ་བྱས། ཐུགས་རྗེ་ཆེ། དེའི་རྗེས་ལ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་མཐོང་ཡ་ཅིག་མི་འདུག་ད་ཨི་དབང་ཚེ་རིང་། དེའི་རྗེས་ལ་བསྟན་འཛིན་རྣམ་དག་རེད་ད་ལོ། བསྟན་འཛིན་རྣམ་དག་ཨ་མ་ཁྲ་ཐིག་དག་ཆ་ག་རེ། ཨ་མ། སྐར་མ་གཅིག་གོ། ཨ་མ། ཨ་ནི། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ། ཐ་གི་གུ་ཐི་ག་ཐིག་ཐི་ག་ཐིག་ཐ་གི་གུ་རེད། ཐ་ཞབས་ཀྱུ་རེད། ཐ་གི་གུ། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས། བྱ་ཕྲུག་བྱ་ཕྲུག་དག་ཆ་ག་རེ་བྱ་ཕྲུག་བ་ཡ་བཏགས་བྱ། སྐར་མ་གཅིག་གོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ད་ཞབས་ཀྱུ་དུ་ག་དུག་ག་རེ་ག་རེ། བ་ར་བཏགས་བྲ་ཞབས་ཀྱུ་དུ་ག་དུག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ཕྲུག་བྱ་ཕྲུག་བྱས། འོ་ཡ་བྱ་ཕྲུག་ཐུགས་རྗེ་ཆེ། འོ་ཡ་ད་དེའི་རྗེས་ལ་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་། ཨི་དབང་ཚེ་རིང་དེ་བེག་གྲའུན་ཌི་བརྗེ་པོ་རྒྱག་ཤིག་རང་མཐོང་གི་མི་འདུག་བསྟན་འཛིན་དཔལ་བཟང་གྲ་སྒྲིག་ཡིན་པས། སྦལ་པ་དག་ཆ་ག་རེ་སྦལ་པ། ས་བ་བཏགས་སྦ་ལ་སྦལ་པ་སྦལ་པ། ས་བ་བཏགས་སྦལ་ལ་སྦལ། པ། དེ་རེད། པ། སྦལ་པ། རེད། ཨ་ནི་ཨ་མ་ཁྲ་ཐིག་དག་ཆ་ག་རེ། ཨ་མ་ཁྲ་ཐིག་ཨོ། ཨ་མ། ཨ་མ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ་ཐི་ག་ཐིག་ཐ་གི་གུ་ཐི་ག་ཐིག་འདི་རེད། འོ་རེད། ཨོ་ཡ་ད་ངག་དབང་སྟོབས་འབྱོར་ན་ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར་དེང་གི་ག་རེ་ལན་པས་རང་། ཙི་ཙི། ཙི་ཙི་གཅིག་པོ་ལབ་པ་ད་གྲོག་མ་དག་ཆ་ག་རེ། མ་རེད་མ་རེད། ག་རེ་ལ། ཡ་ཡ་གན་མ་རེད། ད་ཙི་ཙི་དག་ཆ་ག་རེ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཨ་འདི་དེང་གི་ལབ་ཚར་རེད། གྲོག་མ་དག་ཆ་ག་རེ་གྲོག་མ། ཀ་ར་བཏགས་ཀྲ་ན་རོ་ཀྲོ་ག་གྲོག་མ་གྲོག་མ། སྐར་མ་གཅིག་ག་ཀ་ར་བཏགས་ཁྲ་ན་རོ་ཁྲོ་ག་གྲོག་མ་གྲོག་མ་བྱས། འོ་ཡ་དཔེ་ཡག་པོ། ཨ་མ་ཁྲ་ཐིག་ཆགས་ས། གྲོག་མ་ཆགས་ས། བྱ་ཕྲུག་དག་ཆ་ག་རེ། བྱ་ཕྲུག་བྱ་ཕྲུག་བ་ཡ་བཏགས་བྱ། བ་ཡ་བཏགས་བྱ། འདི་རེད། དང་པོ་ང་ལ་བལྟ། བ་ཡ་བཏགས་བྱ། ཨ་རྒན་ལགས། ཨ་ནི། ཕ། རེད། པ་ར་བཏགས་པྲ་ཞབས་ཀྱུ་པྲུ་ག་པྲུག་ཨོ་ཡ་ཕ་ར་བཏགས་ཕྲ་ཕྲུ་གུ། དཔེ་ཡག་པོ་ཐུགས་རྗེ་ཆེ། ཨོ་ཡ་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། འདི་ནི་བྱིའུ་ག་རེ་ཚང་མ་སོང་ད། ག་རེ་ཚང་མ་སོང་། དེ་ངས་བྲིས་རྒྱུ་དེ་ནི་ག་རེ་ཚང་མ་སོང་། སྦལ་པ་འདུག་ཨ་མ་ཁྲ་ཐིག་འདུག་གྲོག་མ་འདུག་བྱ་ཕྲུག་འདུག་ག་རེ་ཚང་མ་སོང་། ཙི་ཙི། ཙི་ཙི་དག་ཆ་ག་རེ། ཙ་གི་གུ་ཙི། ཙ་གི་གུ་ཙི། ཨོ་ཡ་ཙི་ཙི་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་ཚང་མས་དཔེ་ཡག་པོ་སྦྱངས་ཤག་ད་ཨི་ཝང་ཚེ་རིང་ད་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ཙི་ཙི་དག་ཆ་ག་རེ། སྐད་ལོས་ད་ཨི་ཝང་ཚེ་རིང་སྐད་ལོས་ད། དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཡོད་རེད་ད་ད། དེ་ག་རེ། ཟ། དེ་ག་རེ། གི་གུ། ཙ་གི་གུ། ཙ་གི་གུ། ཙི། ཙི། ཙ་གི་གུ་ཙི། ཀ། ཙི། ཙི་ཙི། ཙི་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 ཙི། ཡ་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 གད་མོ་ཤོར་ཏེ་ཧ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 ེ། ཡ་ཡིན་ད། ཡ་ཡིན་ད། ཡ་དེ་ཨི་ཝང་ཚེ་རིང་ཀློག་ཤོག་ཕ་ཡ་བཏགས་ཕྱ་ལ་ད། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ར་བཏགས་ཕྲ་ཞབས་ཀྱུ། ཕྲ་ཞབས་ཀྱུ། ཕྲུ་ག་ཕྲུག་བྱ་ཕྲུག་བྱ་ཕྲུག་བྱ་ཕྲུག་ཨོ་ཡ། ཨ་ལ་ད་ཨ་ལ་ད། མ། ཨ། ཨ་མ། མ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ་ཐི་ག་ཐིག་ཐ་གི་གུ་ཐི་ག་ཐིག་ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་དཔེ་ཡག་པོ། ཨ་མ་ཁྲ་ཐིག་རྗེས་ལ་འདིར་ད་ད་སྦལ་པ། ས་པ་བཏགས་སྦལ་ལ་སྦལ་ལ་ད། ས་པ་བཏགས་སྦལ་ལ་སྦལ། པ། པ་སྦལ་པ། ད་གྲོག་མ་རེད་ད། ད་ཨེན་ཊི་རེད་ད་ཨེན་ཊི། ག་ར་བཏགས་གྲ་ན་རོ། གྲོ་ག་གྲོག་གྲོ་ག་གྲོག་མ། ཀ། གྲོག་མ། མ། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དཔེ་ཡག་པོ་ཚང་མ་དཔེ་ཡག་པོ་ལ་བྱུང་སོང་། ད་ང་ཚོ་དེ། འདི་ཚང་མ་ཤེས་ཚར་ད། ད་འདི་ནི་མ་ཤེས་ཚར། ད་ང་ཚོ་ག་རེ་རེད། འདི་དེ་རིང་ག་རེ་རེད། འདི་གཉིས་དེ་གཅིག་འགྲོ་རེད། ཁོ་ཚོ་ས་དང་པོ་དེ་ངེད་ཀྱི་རྗེས་ལ་ཀློག་ཤོག་ལོ། ངེད་ཀྱི་དང་པོ་བརྗོད་ཀློག་བརྗོད་ཀློག་ཅིག་རྒྱག་ཡིན་ད་ལོ། བརྗོད་ཀློག་ཅིག་རྒྱག་ཡིན་ད། ཚང་མ་སྐད་ལོས་ཨ། ཚང་མ་སྐད་ལོས་ཤོག་ལོ། དང་པོ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ང་དང་པོ་བསྟན་འཛིན་ལེགས་ལྡན་གོ། ལ། འདི་ཀློག་དང་འདི། བསྟན་འཛིན་ལེགས་ལྡན་འདི་ཀློག་དང་། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཨ་ནི། པ་ཡ་བཏགས་པྱ། ཕ་ར་བཏགས་ཕྲ། ཨོ་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་བྱ་ཕྲུག་ཨ་ནི། ཨ་མ། ཨ་མ། ཨ་ནི། ཀ་ན་ཁ་ར་བཏགས་ཁྲ། ཨ་ནི། ཨ་མ་ཁྲ། ཐ་གི་གུ་ཐི་ག་ཐིག་ཨ་མ་ཁྲ་ཐིག་དཔེ་ཡག་པོ། ཨ་ནི། ས་པ་བཏགས་སྦལ་ལ་སྦལ། པ་སྦལ་པ། པ་ར་བཏགས་པྲ་ན་རོ་པྲོ་ག་པྲོག་མ་པྲོག་མ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཚང་མས་དཔེ་ཡག་པོ་ཀློག་སོང་། ད་འདི་རྗེས་ལ་ངས་འདི་ངའི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ་དེ། ག་རེ། ཡིན་ད། ཚང་མ་སྐད་ལོས་ཡིན་པས། གེ་སར་ནི་ད་སྐད་ལོས་ཤིག་རང་སྟོབས་ཆོག་སྐད་ལོས་ཨ་རང་ཚོ། ཡིན་ད། དང་པོ་ངས་འདི་ཚང་མ་བསྡུས་ཀློག་ཀློག་གི་ཡིན་ད། རྗེས་ལ་བརྗོད་ཀློག་རྒྱག་ཡིན་ད། ཨ་མ་ལགས། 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 ཞོགས་པ་བདེ་ལེགས། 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 བུ། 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 ཞོགས་ཇ་ག་རེ་དགོས། ཞོགས་ཇ་ག་རེ་དགོས། འོ་མ་དང་བག་ལེབ་དགོས། འོ་མ་དང་བག་ལེབ་དགོས། ཨ་མ་ལགས། ཨ་མ་ཨ་མ་ལགས། ག་རེ་མཆོད་ཀྱི་ཡིན། ཨ་མ་ག་རེ་མཆོད་ཀྱི་ཡིན། ངས་བག་ལེབ་མཉམ་དུ། ངས་བག་ལེབ་མཉམ་དུ། སྒོ་ང་ཟ་ཡི་ཡིན། སྒོ་ང་ཟ་ཡི་ཡིན། པཱ་ལགས་དང་། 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 ཨ་ཅག་ལགས་གཉིས་ཀྱིས། ཨ་ཅག་ལགས་གཉིས་ཀྱིས། ལགས་གཉིས་ཀྱིས། ག་རེ་མཆོད་ཀྱི་རེད། ག་རེ་མཆོད་ཀྱི་རེད། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། བག་ལེབ་དང་། བག་ལེབ་དང་། སྒོ་ང་མཆོད་ཀྱི་རེད། སྒོ་ང་མཆོད་ཀྱི་རེད། ཨ་ཡ། བོད་ཡིག་ལ། བོད་ཡིག་ལ། དབྱངས་ག་ཚོད་ཡོད། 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 བོད་ཡིག་ལ་དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི། ཨོ་ཡ། བོད་ཡིག་ལ་དབྱངས་བཞི་ཡོད། བོད་ཡིག་ལ་དབྱངས་བཞི། དབྱངས་བཞི་ཡོད། དབྱངས་བཞི་ག་རེ་ག་རེ་ཡིན། དབྱངས་བཞི་ག་རེ་ག་རེ་ཡིན། ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ། ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ་ཨ་ན་རོ། ཨ་ནི། བའོ་ཅ་ས་ཅེ། བའོ་ཅ་ས་ཅེ། བའོ་ཞ་གི་གུ་ཞི། འའོ་ཞབས་ཀྱུ་འུ་ཞི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་དང་པོ་དེ་གཅིག་འདི་གཅིག་ངའི་རྗེས་ལ་བརྗོད་ཀློག་རྒྱབ་ཤོག་ལོ། ཨ། ཨ། མ། མ། ལ་ག་ས་ལགས། ལ་ག་ས་ལགས། ཞ་ན་རོ་ཞོ་ག་ས་ཞོགས། ཞ་ན་རོ་ཞོ་ག་ས་ཞོགས། པ། པ། འའོ་ད་འགྲེང་བུ་འདེ། འའོ་ད་འགྲེང་བུ་འདེ། ཞ་ན་རོ་ཞོ་ག་ས་ཞོགས། ཞ་ན་རོ་ཞོ་ག་ས་ཞོགས། བའོ་ད་འགྲེང་བུ་བདེ། བའོ་ད་འགྲེང་བུ་བདེ། ལ་འགྲེང་བུ་ལེ་ག་ས་ལེགས། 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 བ་ཞབས་ཀྱུ་བུ། གེ་ས་ནི་ད་སྐད་བཀག་འདུག་ད། བུ། ཞ་ན་རོ་ཞོ་ག་ས་ཞོགས། ཞ་ན་རོ་ཞོ་ག་ས་ཞོགས། ཞོགས། ཞོགས། བྱ། བྱ། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། གའོ་ག་ན་རོ་གོ་ས་གོས། གའོ་ག་ན་རོ་གོ་ས་གོས། འ་ན་རོ་འོ། འ་ན་རོ་འོ། མ། མ། ད་ང་དང་། ད་ང་དང་། བ་ག་བག། བ་ག་བག། ལ་འགྲེང་བུ་ལེ་བ་ལེབ། ལ་འགྲེང་བུ་ལེ་བ་ལེབ། འའོ་ག་ན་རོ་འགོ་ས་འགོས། འའོ་ག་ན་རོ་འགོ་ས་འགོས། ཨ། ཨ། མ། མ། ལ་ག་ས་ལགས། ལ་ག་ས་ལགས། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། མའོ་ཆ་ན་རོ་ཆོ་ད་མཆོད། མའོ་ཆ་ན་རོ་ཆོ་ད་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་ཡ་གི་གུ་ཡི་ན་ཡིན། ཡ་ན་རོ་ཡ་གི་གུ་ཡི་ན་ཡིན། ང་ས་ངས། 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 བ་ག་བག། བ་ག་བག། ལ་འགྲེང་བུ་ལེ་བ་ལེབ། ལ་འགྲེང་བུ་ལེ་བ་ལེབ། མའོ་ཉ་མ་མཉམ། མའོ་ཉ་མ་མཉམ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ང་། ང་། ཟ། ཟ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། པ། པ། ལ་ག་ས་ལགས། ལ་ག་ས་ལགས། ད་ང་དང་། ད་ང་དང་། ཨ། ཨ། ཅ་ག་ཅག། ཅ་ག་ཅག། ལ་ག་ས་ལགས། ལ་ག་ས་ལགས། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ། བ། ར་འགྲེང་བུ་རེ། ར་འགྲེང་བུ་རེ། མའོ་ཆ་ན་རོ་ཆོ་ད་མཆོད། མའོ་ཆ་ན་རོ་ཆོ་ད་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ག་བག། བ་ག་བག། ལ་འགྲེང་བུ་ལེ་བ་ལེབ། ལ་འགྲེང་བུ་ལེ་བ་ལེབ། ད་ང་དང་། ད་ང་དང་། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ང་། ང་། མའོ་ཆ་ན་རོ་ཆོ་ད་མཆོད། མའོ་ཆ་ན་རོ་ཆོ་ད་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། ཐུགས་རྗེ་ཆེ། ད་འདི་རྗེས་ལ་ད་ཚང་མ་སྐད་ཚང་མ་འདོན་ཏེ་ཀེམ་ར་ཨོན་བྱེད་ཨ། ཨ་ནི་ཐ་མ་དེ་ལ་ང་ཚོ་འདི་གཅིག་ཀློག་ཨ་ནི་ང་ཚོ་མཚམས་བཞག་ཡ་རེད་ད་ལོ། ཡ་འདི་ཀེམ་ར། ཡ་ཀེ་འདི་ཀེམ་ར་ཨོན་བྱེད་ཨ། ད་ལྟ་དེ་བསྟན་འཛིན་དཔལ་འཛོམས་ཨ་ནི། སྤེན་པ་ཚེ་རིང་། ག་རེ་སྤེན་པ་ཚེ་རིང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨོ་ཡ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་གདོང་སྟོན་ཨ་ནི་ང་ཚོ་དེ། ཡ་ཡིན་ད། ཚང་མ་མཉམ་དུ་ཡིན་ད། ཨ་མ་ལགས། ཨ་མ་ལགས། དེ་བསྟན་འཛིན་བཟང་པོ་ཡ་ཁ་ཐུག་དེ། བསྟན་འཛིན་བཟང་པོ་ཁ་ཐུག་དེ་ཞིང་ཡ་ཨོ་དེ་འདྲས། ཨ་མ་ལགས། ཨ་མ་ལགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བུ། ཞོགས་པ་བདེ་ལེགས་བུ། ཞོགས་ཇ་ག་རེ་དགོས། ཞོགས་ཇ་ག་རེ་དགོས། འོ་མ་དང་བག་ལེབ་དགོས། འོ་མ་དང་བག་ལེབ་དགོས། ཨ་མ་ལགས། ཨ་མ་ལགས། ག་རེ་མཆོད་ཀྱི་ཡིན། ག་རེ་མཆོད་ཀྱི་ཡིན། ངས་བག་ལེབ་མཉམ་དུ། ངས་བག་ལེབ་མཉམ་དུ། སྒོ་ང་ཟ་ཡི་ཡིན། སྒོ་ང་ཟ་ཡི་ཡིན། པཱ་ལགས་དང་ཨ་ཅག་ལགས་གཉིས་ཀྱིས། པཱ་ལགས་དང་ཨ་ཅག་ལགས་གཉིས། པཱ་ལགས་དང་། པཱ་ལགས་དང་། ཨ་མ་ལགས་གཉིས་ཀྱིས། ཨ་མ་ པཱ་ལགས་གཉིས་ཀྱིས། ད་རིང་ཆོས་སྐྱིད་རེད། ད་རིང་ཆོས་སྐྱིད་རེད། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། བག་ལེབ་དང་། བག་ལེབ་དང་། སྒོ་ང་མཆོད་ཀྱི་རེད། སྒོ་ང་མཆོད་ཀྱི་རེད། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། བོད་ཡིག་ལ་དབྱངས་བཞི་ཡོད། དབྱངས་བཞི་ག་རེ་ག་རེ་རེད། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། བའོ་ཅ་ས་བཅད། བའོ་ཅ་ས་བཅད། བའོ་ཞབས་ཀྱུ་བཞི། བའོ་ཞབས་ཀྱུ་བཞི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་ཚང་མ་ལ་འདི་བྱས་ཙང་དེ་རྗེས་ལ་འདི་ཚོ་ངས་རང་ཚོ་ལ་བཏང་ཡོང་གི། ཨ་ནི་སྦྱང་ཤོག་ཨ་ལོ། ལགས་འདི་ཚོ། མགོ་ཚོས་ས། ཡག་པོ་བྱས་ནས་སྦྱང་ཤོག་མགོ་ཚོས་ས། ལགས་སོ། ཨོ་ཡ། ཨ་ནི་ང་ཚོ་འཛིན་གྲྭ་གྲོལ་བ་ཡིན། ཚང་མ་ལ་གཟུགས་པོ་ལྕགས་པོ་བྱེད། ཐུགས་རྗེ་ཆེ། ངས་འདིར་རང་ཚོ་ལ་བཏང་ཡོང་གི་ཡིན། ཨ་ནི་རྗེས་ལ་ཡག་པོ་བྱས་ནས་སྦྱང་ཤོག་འདི་ཚོ་ལོ། ལགས་སོ། ཨ་ནི་ལྕགས་པོ་བྱེད། ཐུགས་རྗེ་ཆེ། ཚང་མ་བཞུགས་གོ། རྒན་ལགས་ག་ལེར་ཕེབས་གོ། ལགས་སོ། Bye.